ལགས་སོ། ད་མཇལ་བ་དེ་སྐལ་བ་བཟང་པོ་བྱུང་། དངོས་གནས་མ་འོངས་པ་ད་དྷ་རམ་ས་ལར་ཐུག་པར་ཤོག་ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ཞོགས་པ་བདེ་ལེགས་དང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཞེས་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས་ད་ལྟ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ནས་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་ཆགས་ཡོད་ཟེར་ན། ཨ་ནི་དེ་རིང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་གཟའ་དང་རེས་གཟའ་ལྷག་པ་ཚང་མ་ངས་ལྷག་དཀར་བཟང་ལབ་ནས་ཞུ་ཡས་བྱས་ན། ཨ་ནི་མཉམ་དུ་དེ་རིང་དམིགས་བསལ་གྱི་བརྙན་ཐུང་གཙོ་བོ་དེ་དེ་རིང་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་གསུང་སྒྱུར། ཧིན་དི་གི་གསུང་སྒྱུར་ཨ་ནི་ཅན་དར། མིང་གང་ཚང་ད་ཤེས་ཐུབ་མ་སོང་། ཨ་ནི་ཁོང་མཉམ་པོ་ཨ་ནི་དྲི་བ་དྲིས་ལན་བཅར་འདྲི་ཞུ་ཡས་དང་། མཉམ་དུ་ཨ་ནི་ཁོ་རང་གི་འཚོ་བ་ཉམས་མྱོང་གི་བརྙན་ཐུང་ཆུང་ཆུང་ཅིག་ཨ་ནི་མང་ཚོགས་ལ་གཟིགས་འབུལ་ཞུ་གི་ཡིན། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་གཟིགས་འབུལ་ཞུ་གི་ཡིན། ཨ་ནི་ལགས་སོ། དེ་རིང་གི་བརྙན་ཐུང་དེ་ཐུགས་སྤྲོ་བོ་ཡོད་རེ་བ་དང་། ཨ་ནི་གང་མང་མང་ཞིག་རྒྱབ་སྐྱོར་གནང་གི་འདུག་དེ་ཧ་ལས་པ་རྒྱབ་སྐྱོར་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡང་བསྐྱར་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡི་ཡིན། ཨ་ནི་ལགས་སོ། ཐུགས་རྗེ་གནང་། Hello everyone, good morning and hi. ཨ་ནི་བཀྲ་ཤིས་བདེ་ལེགས། All the Tibetan are ལྷག་དཀར་བཟང་། Today is a good day of the Dalai Lama. Today is the Wednesday. ལྷག་དཀར་བཟང་and ཁམས་བཟང་། ཨ་ནི་ welcome to the my YouTube channel. ཨ་ནི་ today is I'm interviewed with the Dalai Lama translate, Hindi translator, Mister Kailash Chandra Bodh. I'm so happy with him. And please, sorry for the my English mistake. Okay, English mistake. My English is Israeli English. Okay, broken English. Israeli English is called Israeli English. Yeah, thank you. Okay, and last, and he's sharing his feeling. Okay, everyone, on YouTube, my YouTube, please be carefully watching and be listen, be carefully. Okay, thank you. Let's move. ཡ་ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་དེ་རིང་དངོས་གནས་སུ་ད་གོ་སྐབས་བཟང་པོ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར། ཧིན་དི་གི་གསུང་སྒྱུར་ང་ལ་གོ་སྐབས་གནང་བ་དེ་ལ་ངས་སྙིང་རུས་པའི་གཏིང་ནས་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མཚན་ལ་ང་ཞུ་གི་ན། ངའི་མིང་ཀེ་ལ་ཤ་ནྡྲ་བོད། ཨ་ལེ། ཀེ་ལ་ཤ་ནྡྲ་བོད་གསུང་གི་ཟེར། ཨ་ནི་ད་ང་དེ་རིང་ག་རེ་ཞུ་ཡ་བྱུང་སོང་། ཨ་ནི་ཁོ་རང་གི་འཚོ་བ་ཉམས་མྱོང་ཞེ་པོ་ཅིག་ང་ཧ་གོ་འདོད་ཞེ་པོ་བྱུང་སོང་། སྔོན་མ་ནས་བྱས། ཁོ་རང་དམིགས་བསལ་གྱི་སྤྱིར་བཏང་ནས་རྒྱ་གར་བྱས། རྒྱ་གར་གྱི་ནང་ཆོས་དངོས་གནས་སོང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ང་ཚོ་བོད་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐྱེ་རྒྱུད་ཡིན་པའི་སོང་ཙང་ང་ཧ་ཞེ་པོ་ལས་སོང་། འདི་གི་ཁོ་རང་ལ་ཨ་ནི་འཚོ་བ་ཉམས་མྱོང་ཅིག་ངས་དེ་རིང་བཀའ་འདྲི་ཞུ་ཡ་བྱུང་སོང་། ཨ་ནི་ད་དེ་རིང་ད་དང་པོ་ཉིད་ལ་ངས་ཐུགས་རྗེ་ཆེ་ལབ་ཡ་ཡིན། ཀྱང་གོ་ནས་ལབ་ཡ་ཡིན། དངོས་གནས་སོང་ང་དུས་ཚོད་ཕུལ་བ་འདི་ལ། ད་དེ་རིང་དམིགས་བསལ་གྱི་ག་རེ་ལབ་ཡ་ཟེར་ན། ཨ་ནི་ཁྱོད་རང་ཡོད་ར། ཨ་ནི་འདི་འདྲའི་རྒྱལ་བ་རིན་པོ་ཆེ་གི་ད་གསུང་སྒྱུར་བྱེད་ཀྱི་ཨ་ནི་གོ་སྐབས་ག་འདྲ་ཞིག་རག་སོང་ཁྱོད་རང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་སྤྱིར་བཏང་གི་ང་རང་གི་བེག་གྷ་རའུན་ཌི་ལོ་རྒྱུས་དེ་ལབ་ན་དེ་མི་གཞན་དག་ལ་ཡང་ཧ་གོ་གོ། ད་བེག་གྷ་རའུན་ཌི་ག་རེ་རེད་ཟེར་ན། དེ་ང་རང་ཕ་གི་ནས་སྐྱེས་ས་དེ་ཡུ་པི་རེད། ཡུ་པི་ནང་ལྷ་བབས་ནས། ད་ལྷ་བབས་ནས་ང་ཚོ་ལྷ་བབས་དུས་ཆེན་བྱེད་ཀྱི་ཡོད་པ། ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་གྱི་ད་ག་བ་གནས་དེ་ག་བ་ཡོད། ལྷ་བབས་ས་ཟེར་ན་བཅོམ་ལྡན་འདས་ག་བ་བབས་རེད་ཟེར་ན། ལྷ་ཟེར་ན་བཅོམ་ལྡན་འདས་ལ་གོ་དགོས་རེད། བཅོམ་ལྡན་འདས་ག་བ་བབས་རེད་ཟེར་ན་ཟངས་དཀར་ས་ལ་རེད་ཐེངས་ན། ཨ་ནི་ཕ་གི་ནས་ང་ཡིན། ད་ཕ་གི་སློབ་གྲྭ་དང་མཐོ་སློབ་དེ་འགྲོ་བྱས། འདི་རྗེས་ལ་ད་ང་ནང་ཆོས་ཅིག་ཅིག་ད་ནང་པ་ཡིན་པའི་ཆ་ནས་སོ་སོ་ནང་པ་བྱས། ད་ནང་པ་ཡིན་གྱི་ཡིན་གྱི་ན་ཨ་ནི་ནང་ཆོས་སྐོར་ཞེ་དྲག་ཧ་གོ་མ་རེད། ད་འདི་མེད་ཙང་ད་ནང་ཆོས་སྦྱང་ས་འདི་ག་བ་འདུག་བསམ་ནས། ངས་འདི་མ་ཡིན་པ་ལྷག་པར་དུ་གཏིང་ཟབ་པོ། ངས་འདུག་རྡ་རམ་ས་ལ་ལས་བྱས། ལོ་2005ལ། 2005ལ། ལའང་རྡ་རམ་ས་ལ་ལ་ལས། ཨ་ནི་ཁར་ཐོག་འདི་དཔེ་མཛོད་ཁང་ལ་འགྲོ་ཡིན། བོད་པའི་དཔེ་མཛོད་ཁང་ཡོད། བོད་ཀྱི་དཔེ་མཛོད་ཁང་། བོད་ཀྱི་དཔེ་མཛོད་ཁང་ལ་ཕལ་ཆེར་ཟླ་བ་གཉིས་གསུམ། ད་ཟླ་བ་གཉིས་གསུམ་བསྡད་བྱས། འདི་རྗེས་ལ་ད་གང་ལ་གང་འཚམ་ད་བོད་པའི་འདི་བླ་མ་དང་འདི་འདྲའི་མཇལ་བྱས། གྲོགས་པོ་འདི་འདྲའི་ཐུག་ཁོང་ཚོ་ལ་སྐད་ཆ་དྲིས་དུས་སྐབས་སུ་ད་སློབ་སྦྱོང་གཏིང་ཟབ་པོ་སྦྱང་ས་འདི་ག་བ་ཡོད་རེད་ཟེར། ད་གདན་ས་དང་འདི་འདྲའི་མང་པོ་འགྲེལ་བཤད་བརྒྱབ་སོང་། ཧ་ལས། ད་གདན་ས་ཟེར་ན་ག་བ་ཡིན་ན་དེ་ཧ་གོ་མ་རེད་བ། རེད་རེད། དེ་ནས་སློབ་གྲྭ་ཡག་ཤོས་དེ་དེང་སང་ཡིན་ན་ས་རཱ་སློབ་གྲྭ་རེད། ས་རཱ་སློབ་གྲྭ། ས་རཱ་རྡ་རམ་ས་ལ་ལ་ཡོད་ས་རཱ། ད་ཕ་གི་ཕྱིན། ཕ་གི་ནས་ང་སྐད་ཡིག་འདི་ར་ཨེཌ་མི་ཤན་རག་རེད་བ། སྐད་ཡིག་སྦྱང་ཡ་དང་པོ་སྐད་ཡིག་སྦྱང་དགོས་ར། ཨོ་རེད། སྐད་ཡིག། ཨ་ནི་འདི་སྐད་ཡིག་སྦྱང་གི་རིང་ག་ལ་ཕ་གི་ནང་དོན་རིག་པ་ཀི་ལཱ་སི་ཡོད། ནང་དོན་རིག་པ་ད་ང་ཚོ་མཚན་ཉིད་སྦྱང་ཡ། ཨ་ནི་ཕ་གི་འདི་ད་ག་རེ་བྱེད་ཀྱི་ཡོད་ན་ཁོ་ལག་པ་བརྡབ་ཀྱི་འདུག་རྐང་པ་ཡར་བཀྱག་ན། རེད་རེད་རེད། ག་རེ་ཡིན་ན་ག་རེ་ག་ཡིན་ན་ག་རེ་ཡིན་ན་ཅིག་ཁྱད་མཚར་པོ་འདུག་རེད་རེད། དང་པོ་རེད། ཧ་གོ་མ་རེད། དང་པོ། མཐོང་རོ། འོ་རེད་རེད། སྐབས་རེ་སྐབས་རེ་དཔེ་དེ་ཌི་བེཊ་ད་དེ་རྩོད་པ་གཏིང་ཟབ་པོ་འགྲོ་དུས་སྐབས་ལ་ད་ལ་དཔེ་ལ་ཞེ་པོ་དུ་འཛིང་ཡ་འདྲ་བོ་མི་འདུག་རེད་རེད་རེད། ཧ་གོ་མ་རེད་རེད། དང་པོ་རེད་དོ། ད་ཕ་གིའི་སྐད་ཆ་དྲིས་དེ་ག་རེ་ཡིན་ན་ག་རེ་བྱེད་ཀྱི་ཡོད་ན། ཁོ་ཚོ་འདི་ནང་ཆོས་སྦྱང་གི་འདུག་ནང་ཆོས་སྦྱང་ཡ་དེ་ནས་ཡིན་ན། ནང་ཆོས་སྦྱང་ཡ་དེ་སེམས་ལ་དེ་དཔེ་ཞི་བདེ་དང་ལྷོད་ལྷོད་བྱེད་དུ་བྱེད། ཕ་གི་དཔེ་དེ་རྒྱ་རེ་རྒྱ་འདྲ་བོ་དེ་ག་ནས་ཡིན་ན་ཟེར་བ། ད་ཧ་མ་གོ་ཐོག་ནས་དེ་ཅི་ལ་འདི་ཟེར་ཡ་རེད་དེ། དེ་ནས་དེ་འདྲ་རེད། ཌི་བེཊ་རེད། ད་ནི་རྩོད་པ་ཡ་རེད། ག་བ་ནས་བྱུང་རེད་ཟེར་ན་རྒྱ་གར་ནཱ་ལནྡ་ནང་ལ་ཨེ་འདྲ་འདྲ་བྱུང་རེད་པ། ད་ལོ་རྒྱུས་དེ་ཆ་ཚང་མཁྱེན་དགོས་ར། ག་ནས་ག་ནས་བྱུང་རིམ། ད་ང་འདི་ལ་འཛུལ་ཡ་ཡིན་བསམ་ན་ད་འདི་ང་ཚོ་ཕ་གི་ལོ་གསུམ་བར་ཕ་གི་འཛིན་གྲྭ་འགྲོ་འདི་ཡོད་ར། ནང་པ་རེད་པ། དེ་ན་ཕ་གི་ཡིན་ག་རེ་ལབ་དགོས་རེད། ད་ང་འདི་སྐད་ཡིག་སྦྱང་། སྐད་ཡིག་སྦྱང་ནས་འདི་ནང་ལ་འཛུལ་བྱས། ད་དུས་རིམ་པ་རིམ་པ་སློབ་སྦྱོང་བྱས། ད་ཁྱེད་རང་གི་དྲི་བ་བཏང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ང་གསུང་སྒྱུར་ག་འདྲས་གོ་སྐབས་རག་རེད་ཟེར་ན། འདི་རྒྱབ་ལྗོངས་མེད་ན་ཧ་གོ་མ་རེད། གར་ཐོག་ལས་ཡོད་མ་རེད་ང་། འོ་རེད་རེད། ད་དེ་འདི་སྐབས་སུ་ང་ཕར་ཕྱིན་འཛིན་གྲྭ་ཡོད་ས་རེད། ཕར་ཕྱིན་འཛིན་གྲྭ་རེད། ད་འདི་ང་ཚོ་སློབ་སྦྱོང་བྱེད་ས་དེ་སེང་གྲངས་ཚང་ལ་ག་རེ་སློབ་སྦྱོང་བྱེད་དགོས་རེད། ད་ང་ཚོ་རེད་དགེ་བཤེས་ཀྱི་འདི་རེད་བ། འོ་རེད་རེད། ལོ་16་17་ད་འདི་མང་པོ་འདུག་བ། ད་ཕ་གི་འདིའི་པྲོ་གྲམ་ལ་ན་ཕར་ཕྱིན་ནས་ད་བསྡུས་གྲྭ་ནས་རྟགས་རིགས་བློ་རིག་ཨ་ནི་ཕར་ཕྱིན། ད་ཕར་ཕྱིན་ལོ་རིམ་གསུམ་པ་བཞི་པ་དེ་བ་ཡིན་ས་རེད་ང་། ཨ་ལེ་ལེ། ཨ་ནི་དེ་ནས་འདི་སྔོན་ལ་ང་བསྒྱུར་ཡག་གི་རྒྱུད་དབྱིན་ཇི་ནས་ཧིན་དི་དང་དེ་ནས་བསྒྱུར་བསྡད་ཀྱི་ར། འོ་རེད། ཨ་ནི་དེ་ནས་བསྒྱུར་བྱས་ནས་ཕ་གི་རྡ་རམ་ཤ་ལ་གར་ས་ཀུ་བི་རིག་ཚང་གི་ད་སྐུ་ངོ་འཆི་མེད་ལགས་ང་ལ་དེ་འདྲ་ཞིག་ལན་དེ་འདྲ་ཞིག་བྱུང་སོང་། ཨ་ནི་ང་བསྒྱུར་དགོས་ཀྱི་འདུག་ལོ་2012་རེད་ཤག་ཨ་ལེ། 2012་ལ། 12་ལ། ཨ་ནི་ཁྱེད་རང་བསྒྱུར་དགོས་ཀྱི་འདུག་གསུངས་ནས། ད་དཔེ་དེ་དྲང་པོ་བྱས་ན་ང་ད་འདི་ནས་འཁོར་བ་ཅན་གྱི་ལག་པ་རྐང་པ་འདར་སོང་། དྲང་པོ་བྱས་ན། ཨ་ལེ་ལེ་ལེ། འདི་ག་རེ་ཞེད་སྣང་གི་ར། ཞེད་སྣང་གི་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ཞུ་ཡ་དེ་ལས་སླ་པོ་ཡོད་མ་རེད། རེད་རེད་རེད། དེ་ལྟ་སྐུ་མདུན་གྱི་གཏིང་ཟབ་པོ་དེ་ནས་གསུང་དུས་སྐབས་སུ་ད་ལྟ་ང་དེ་ག་ས་སློབ་སྦྱོང་མཁན་མེད་བསམ་ནས། ཨ་ནི་ད་སྐུ་ངོ་ལགས་ཀྱིས་ད་ཁྱེད་རང་བསྒྱུར་དགོས་རེད། ཁྱེད་རང་ཡག་པོ་བསྒྱུར་གྱི་འདུག་ས། ཨ་ལེ་ལེ། འདི་སྔོན་ལ་ང་བླ་མ་ཁ་ཤས་བསྒྱུར་བྱས། དགེ་བཤེས་དེ་འདྲས་ང་ཚོ་ཡུ་པི་ལ་གདན་འདྲེན་ཞུ་ཡ་ར་ཇ་སི་ཐན་ད་ང་ཚོ་ཚོགས་པ་ཡོད་ར། འོ་རེད་རེད། འོ་དེའི་བྱས་བྱས་ཨ་ནི་བསྒྱུར་ཡ་དང་དེ་ནས་ལས་ཀ་དེ་མང་པོ་བྱས་ཡོད། ད་དེ་གི་རྐྱེན་གྱིས་ང་སྐུ་མདུན་གྱི་གསུང་སྒྱུར་ཞུ་ཡ་ཕྱོགས་གཅིག་ལ་བསམ་བློ་བཏང་ན་སྐལ་བ་བཟང་པོ་རེད། ཕྱོགས་གཅིག་ལ་འདི་སྐབས་སུ་ང་དཔེ་དེ་སྤོབས་པ་ཡོད་མ་རེད་བ། འོ་རེད། སྤོབས་པ་མེད། ད་ག་འདྲས་བྱེད་དགོས་ན། ཨ་ནི་སྐུ་མདུན་གྱིས་གསུང་དུས་སྐབས་སུ་ཨ་ནི་གཏིང་ཟབ་པོ་གསུང་གི་རེད་བ། འོ་རེད། འདི་སྐབས་སུ་ག་རེ་རེད། ད་ཞོགས་ཀས་དང་ཉིན་གུང་། ཉིན་གུང་གི་གསུང་ཆོས་མང་པོ་ཡོད་རེད། འོ་རེད། ཕྱོགས་གཉིས་ག་ལབ་དགོས་རེད། ད་ཞོགས་ཀས་དང་ཉིན་གུང་ད་གསུང་ཆོས་ཆུ་ཚོད་མང་པོ་གནང་དགོས་རེད། ད་དེང་སང་འདི་འདྲས་སུ་ཡོད་མ་རེད་ན། འདི་སྐབས་སུ་མི་ག་འདྲས་སུ་བྱེད་དགོས་ཡོད་རེད། ད་གང་ལ་གང་འཚམ་དེ་ཡང་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་འགྱུར་གྱི་ཡོད། འདི་འདྲས་འགོ་ཚུགས་རེད། ད་ད་ལྟ་ལོ་ག་ཚོད་ལབ་དགོས་རེད། ད་ལོ་13་འདྲ་བོ་འགྲོ་བསྡད་པ་རེད། ཨ་ལེ། ད་དཀོན་མཆོག་གསུང་སྒྱུར་བྱས་ནས་ལོ་13། རེད་རེད། ཨ་ལེ། འདུག་སེ་རེད། ད་ད་ལྟ། ནི་ད་ཡིན་ཀྱང་། ཨ་ནི་ཁྱོད་རང་གིས་དེང་སང་ང་ཚོ་ད་བོད་པ་གཞོན་སྐྱེས་ཚོ་ལ་ད། ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་ད་སྤྱིར་བཏང་འདི་ད་ག་རེ་ག་རེ་ལབ་པ་ར་ཅིག་ཡོད། གཞོན་སྐྱེས་ཚོ་འདི་བྱས་ན་འདི། མ་རེད། འདི་བྱས་ན་འདི་ཡག་ག་རེད་ཟེར་ན་ལབ་ཡ་དེ་བདེ་པོ་ཞིག་མི་འདུག་གང་ཟེར་ན་མི་སོ་སོ་གི་འདོད་པ་ཡོད་རེད་བ། འོ་རེད། ག་རེ་བྱེད་ཡ་ཡོད་ན། ག་རེ་སྦྱང་ཡ་ཡོད་ན་འདི་སོ་སོ་གི་འདོད་པ་བྱེད། ད་ཁ་ཤས་ཚན་རིག་སྦྱང་ཡ། ཁ་ཤས་ནང་ཆོས་སྦྱང་ཡ། ག་རེ་ཅིག་ཅིག་འདྲ་མིན་དེང་སང་སྦྱང་ས་སྦྱང་ཡ་གི་རིགས་མང་པོ་འདུག་བ། ད་འདི་ནང་ལ་སྦྱང་བའི་རིང་ལ་ད་སོ་སོ་གི་རིག་པ་བསྒྲིམས་ནས་རོ། ད་མུ་མཐུད་ནས་ཁུངས་སྐྱེལ་དགོས་རེད་བསམ། མུ་མཐུད་ནས་ཁུངས་སྐྱེལ་རེད། ཁུངས་སྐྱེལ་ཡ་གལ་ཆེན་པོ་རེད། ཨ་ནི་ཕྱོགས་གཅིག་གཅིག་གཅིག་དེ་ནས་མང་པོ་ལག་པ་འཆང་གིན་འཆུ་གིན་བྱས་ན་ཡག་པོ་ཆགས་ཀྱི་མ་རེད། ཨ་ནི་འདི་གང་ལྟར་གཙོ་བོ་སོ་སོ་གི་གཤིས་ཀ་དེ་ཡིན་ན། ད་སྡུག་ག་རིགས་དེ་སྤངས་ནས་ཡག་ག་རིགས་དེ་ལེན་ཡ་མང་པོ་འདུག་ད་བོད་པ་མ་ཡིན་པ་བྱས། བོད་པ་ནི་ང་སྤྱིར་བཏང་གི་དེ་འདྲ་ལབ་ཀྱི་མེད། ཁོང་ཚོ་དེ་འདྲ་ན་ཡིན་ན་ཕྲུ་གུ་དེང་སང་དེ་ཟེར་ག་རེ་ལབ་དགོས་རེད། ད་སྡུག་ག་རིགས་འདྲ་བོ་ཡིན་ན་ལྟད་མོ་ལྟ་ཡིན་ན་རྩེད་མོ་འདྲ་བོ་རྩེ། དེང་སང་དེ་མི་འདྲ། མཚན་མཚན་ལ་རྩེད་མོ་ལྟ། ཨ་ལེ། ཨོ་དེ་འཛིང་ངེ་འགྲོ། པབ་ཇི་འགྲོ་དེ་འགྲོ། པབ་ཇི་འགྲོ། ད་གི་ད་འདི་ང་ཚོ་རྒྱ་གར་བ་ལ་ཡང་ཁྱོན་ཡོད་རེད། ང་ཚོ་འདི་ཁ་ད་ང་ད་ནང་མི་ཕྲུ་གུ་འདི་འདྲ་ཡོད་དུས་ང་ཚོ་ཞེ་པོ་རྩེ་བསྡད་ཀྱི་འདུག་ད་འདི་གི་ག་རེ་བྱེད་དགོས་རེད་ཟེར་ན་རྩེད་མོ་མ་རྩེ་ལབ་དགོས་མ་རེད། རྩེད་མོ་རྩེ་ཡ་གི་དུས་ཚོད་ཡོད་རེད། དུས་ཚོད་ལ་ལྟད་མོ་ལྟ་དགོས་དགོས་དེ་མེ་མོ་མེ་མོ་ག་ལབ་ད་ལྟད་མོ་བཏང་ན་འགྲིག་གོ་རེད། རྩེད་མོ་རྩེ་ན་འགྲིག་གོ་རེད། ད་རྦད་དེ་དུས་ཚོད་འདི་སྒང་ལ་བཏང་བཞག་ན། ཨོ་རེད། དེ་རྩ་བ་འགྲིག་གི་མ་རེད་བསམ། ཨོ་ཡ། དེ་སྤྱིར་བཏང་ལབ་སྲོལ་ཡོད། ག་རེ་ལབ་པ་རེད་ཟེར་ན། བདུན་ལོ་ད་བདུན་བར་ལ་རོ། ཆུང་དུས་སྐབས་སུ། ཆུང་དུས་སྐབས་སུ་ག་རེ་བྱེད་དགོས་རེད། རྩེད་མོ་ག་ཚོད་རྩེ་ན་རྩེ། ཨོ། འདི་སྐབས་སུ་གལ་ཆེ་ཡ་མ་རེད། སློབ་གྲྭ་ལ་འགྲོ་ན་སེ་ཌ་སེ་ཌ་ཟེར་གྱི་མ་རེད། རེད་རེད། ད་ང་ཚོ་སྔོན་འགྲོ་སྦྱིན་བདག་ལ་འགྲོ་བྱས་ན་ཁོ་རྐང་བཙུགས་ནས་རྩེད་མོ་རྩེ་རྩེ་གི་འདུག་ཨ་ཕྲུ་གུ་ལ། ཨོ་རེད་རེད། རྩེ་མ་ད་ཨ་ནི་དེ་འདྲ་དཔེ་ཆ་འདྲ་ཞིག་སྤྲད་བྱས་ཐེབས་ཆེན་པོ་དེ་སྤྲད་ཀྱི་མ་རེད་བ། རེད། ཁོང་ཚོ་ཕྲུ་གུ་ནང་ཕན་ཚུན་རྩེད་མོ་རྩེ། ལོ་7ཡན་ཆད་བརྒལ་ནས་ད་ཡང་ག་བ་བར་དུ་ལབ་དགོས་རེད། ད་25འདྲ་བོ་རེད་བ། ད་25ལབ་དུས་ག་ད་ལོ་ག་ཚོད་ཆགས་དགོས་རེད་ལབ། ད་གང་ལྟར་ལོ་18་19འདི་དེ་སློབ་སྦྱོང་བྱེད་ཡག་གི་འདུ་ཤེས་རེད། དེ་སྐབས་སུ་ག་རེ་ཆགས་འགྲོ་དགོས་རེད། MA ཡིན་ན་BA ཡིན་ན་ད་ག་རེ་ཡིན་ན་PhD ཡིན་ན་ལོ་30བར་ལ། ད་རྒས་པ་ལོ་རྒས་ནས་30ཡིན་ན་མང་དྲགས་ན་མང་མཐའ་ཡིན་ན་30། འདི་བར་ལ་སློབ་སྦྱོང་ཧུར་ཐག་བྱེད་དགོས་རེད། སུ་ཡིན་ན་ཡང་། འདི་ཧུར་ཐག་བྱས་ན་ད་འདི་རྗེས་ལ་ག་རེ་བྱེད་དགོས་རེད། ལས་ཀ་ལ་འགྲོ་དགོས་ར། ལོ་30རྗེས་ལ་ལས་ཀ། ད་30ཡིན་ཙང་ག་ཚད་དེ་རིང་རག་འགྲོ་གི་རེད། རེད་རེད། དེ་འདྲ་ཡིན་པ་ཡིན་ན་ད་འདི་ལས་ཀ་ལས་དགོས་ར། ག་རེ་ཡིན་ན་ཡང་འཚོ་བ་སྐྱེལ་ཡ་ཆེད་དུ། ད་འདི་མ་བྱས་བྱས་ཨ་ནི་ད་ལྟ་སློབ་སྦྱོང་བྱེད་ཡག་གི་འདུ་ཤེས་ལ་PUBG འདྲ་སུ་རྩེ་བསྡད་ན་གེམ་རྩེ་བསྡད་ན་འཕྲོ་བརླག་རེད། ཨ་རེད། སློབ་སྦྱོང་བྱེད་དུས་ཚོད་ལ་དེ་རྩེད་མོ་རྩེ་བསྡད་ན་འཕྲོ་དུས་འཕྲོ་བརླག། ལོ་ཆེ་རུ་ཆེ་རུ་འགྲོ། ད་འདུ་ཤེས་འདི་ང་ཚོ་ཟིན་ཐུབ་ཀྱི་མ་རེད་བ། ཨོ་རེད་རེད། མ། Cannot back དེ་འདྲ་བྱེད་ཐུབ་ཀྱི་མ་རེད། རེད་རེད། ད་འདིའི་རིང་ལ་ཧུར་ཐག་དེ་འདྲ་བྱས་ན། འདི་རྗེས་ལ་ཁྱེད་རང་ཚོ་ལས་ཀ་རག་སློབ་སྦྱོང་མཐར་འདི་རྗེས་ལ་རྩེད་མོ་རྩེ་དགོས་ན་ག་རེ་བྱས་ན་དེ་བྱེད་ཆོག་གི་རེད། རེད། ད་ལྟ་སློབ་སྦྱོང་བྱེད་ཡག་གི་འདུ་ཤེས་འདི་ལ་མུ་མཐུད་ནས་འདི་ཡག་པོ་བྱས་ནས་བྱེད་ཐུབ་ན། ཨ་ནི་ད་ག་རང་སེང་གི་ཐ་མག་གི་རིགས་ཨ་ནི་ཁ་ནི་རིགས་འདི་སྐྱོན་མང་པོ་འདུག་ཡུ་ནི་ཝར་སི་ཊི་དང་འདི་འདྲ་ང་མཐོང་ཡོད། ག་ཟེར་ན་ང་དེ་སློབ་གྲྭ་དང་འདི་མ་ཡིན་པ། ཡུ་ནི་ཝར་སི་ཊི་དང་PhD དང་མཐོ་སློབ་མང་པོ་འགྲོ་ཤག་རེད། ཨོ་རེད། ད་འདི་གི་ཉམས་མྱོང་གི། ཉམས་མྱོང་གི་ཐོག་ནས། རེད་བ། ཉམས་མྱོང་གི་ཐོག་ནས་ད་འདི་ག་རེ་རེད། འདི་ཕན་གྱི་མ་རེད། ཨ་ལས། ཕན་ཡ་ཅི་ཡོད་མ་རེད། ཨོ་འདི་ཚང་མ་རེད་བྱས་ན། གལ་སྲིད་ཐ་མག་གཅིག་འཐེན་པ་ཡིན་ན་སྒོར་མོ་15་20འགྲོ་གི་ཡོད་ཀྱི་རེད། ང་དེ་རྒྱུས་མེད། ད་འདི་གི་གལ་སྲིད་ཁྱེད་རང་ཚོས་འོ་མ་གི་ལ་ཞིག་འཐུང་ན་ཤིང་ཏོག་གཅིག་ཟ་ན་གཟུགས་པོ་ལ་ཕན་གྱི་རེད། ཨོ་རེད། གནོད་ཀྱི་མ་རེད། ཨོ་རེད། རེད་མ་རེད། རེད། སི་ག་རེཊ་འདྲ་བོ་འཐུང་ག་བྱས་ན་འཐེན་ག་བྱས་ན་ད་ག་རེ་གནོད་ཀྱི་རེད། གནོད་ན་ཡང་ག་རེ་སུ་ལ་དཀའ་ལས་སྤྲད་ཀྱི་རེད་ཟེར་ན་ཕ་མ་ལ་དཀའ་ལས་སྤྲད་ཀྱི་རེད། སོ་སོ་ལ་དཀའ་ལས་སྤྲད་ཀྱི་རེད། དཔལ་འབྱོར་དེ་ནས་དཀའ་པོ་ཆགས་ཀྱི་རེད། ཨ་ནི་མ་འོངས་པ་གལ་སྲིད་ད་ག་རེ་སོ་སོ་པཱ་ལགས་ཆགས་དུས་སྐབས་སུ་དེ་བས་ཀྱང་འདི་ཆགས་འགྲོ་གི་རེད། ད་འདི་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་ཅིག་བཏང་པ་ཡིན་ན། ད་འདི་སྤྱིར་བཏང་གི་ང་ཚོ་བོད་པ་བོད་པ་ཅིག་མ་ཡིན་པ་དེ་ཁྱེད་ཚོ་ཁྱོན་ཡོད་རེད་དེ་ལབ་གི་མེད། དེ་སྤྱིར་བཏང་གི་ཆ་ནས་ང་ཚོ་འདི་འདྲའི་གཞོན་སྐྱེས་ཀྱི་རིགས་དེང་སང་མང་པོ་འདི་གནས་ཚུལ་མི་འདྲ་མི་འདྲ་བ་མི་འདྲ་བ་མཐོང་ཆ་མང་པོ་ཨ་ནི་འདུག་ག་རིགས་ལ་ཞིག་ལམ་སང་འགྲོ་བཞག་གི་འདུག་ཨོ་རེད། ཨོ་འདི་རྩ་བ་ནས་དང་པོ་ག་རེ་ཡོད་ན་དཔེ་སྐྱིད་པོ་ཡོད་རེད། རེད་རེད། བསམ་བློ་དེ་ནས་བཏང་ཡ་ཡོད་མ་རེད་བ། ཨོ་རེད། ད་དེ་མང་བ་ཕྱིས་དྲགས་ན་ད་ང་ཚོ་འདྲ་པོ་ལོ་ཆེན་པོ་སླེབས་ན་ད་ཡང་ཅི་འདྲ་དྲུག་པ་ད་ལྟ་འགྲོ་བ་བྱས་ན་འགྲོ་ཡ་ཐུབ་ཀྱི་མ་རེད་བ། ལོ་ནི་ལེན་གྱི་ནི་མ་རེད་བ། རེད། ག་ཚོད་ལོ་ཆེ་ཆེ་ལས་བྱ་རེད། རེད། དེའི་སྐབས་སུ་འགྱོད་པ་སྐྱེ་གི་རེད་བསམ། ཨོ་འདི་རྩ་བ་ནས་དང་པོ་ཡིན་ན་འདི་འདྲ་བྱེད་ཀྱི་ཡོད་མ་རེད་བསམ་གི། ཨོ། ཨ་ནི་མ་རེད་པས། རེད་རེད་རེད། ཨ་ནི་མ་ད། ཨ་ནི་དེ་ད། ད་ཁྱོད་ད་ལྟ་གོང་ས་མཆོག་གིས་ད་ད་ལྟ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་ར། ཨ་ནི་འཚོ་བ་སྐྱིད་པོ་ཞུས་ཏེ་ག་འདྲ་རེད། འཚོ་བ་ག་འདྲ་རེད་ད་དེང་སང་། ད་དེ་དེང་སང་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད། གོང་ས་མཆོག་གིས་སྲུང་སྐྱོབ་ཞུ་ནི་ག་རེ་རེད་ཟེར་ན་སོ་སོ་ལ་སྦྱང་ཡ་དཔེ་ཡག་པོ་རག་གི་འདུག་ག་རེ་ཡིན་ན་ཡང་ང་རང་གི་ཁང་སྦྱང་བ་དཔེ་ཆ་ལྟ་ལས་ནི་རྒྱལ་བ་རིན་པོ་ཆེ་གི་གསུང་གི་རེད་དེ་ཐོས་ནས་འགྱུར་དགོས་ར། ཨོ་རེད། ད་ཐོས་ལབ་དུས་སྐབས་སོ་སོ་སྦྱང་ཡ་གི་རེད། ད་ཀུན་ག་རེ་ཡིན་ན་ག་དུས་ཡིན་ན་ཡང་ང་ཚོ་ཞི་བདེ་སྒྲུབ་སྟངས་སེམས་ནང་ལ་སེམས་ཀྱི་ཉོན་མོངས་སྤང་སྟངས་ད་ནང་ཆོས་ཀྱི་འགྲེལ་བཤད་སྐྱོན་གནང་དུས་སྐབས་སུ་འདི་ནང་ལ་ཆ་ཚང་འདི་རོ་ཡག་ག་ཡག་ག་འདི་རོ། ཨོ་རེད་རེད། ད་འདི་སོ་སོ་གི་སེམས་ལ་སྦྱར་གྱིན་སྦྱར་གྱིན་བྱས་ན་ཡག་པོ་ཡོང་གི་རེད། ད་ང་དཔེ་བཞག་བཞག་ན་ང་འཛིན་གྲྭ་10པ་12བར་དཔེ་རྙོག་དྲ་ཆགས་པ་ཡོད། ཨ་ལེ་ལེ། རྒྱག་རེས་རྒྱག་ཡ་དང་ག་རེ་ཡིན་ན་ཡང་ཅིག་བྱེད་ཀྱི་རེད། ཨོ། དྲང་པོ་བྱེད་ཀྱི་ཡོད། ཨོ་རེད། ང་ཚོ་ཡུ་པི་ལ་བསྡད་དུས། ཨ་ལེ་ལེ། ཨོ་འཛིན་གྲྭ་11་12། ད་འདི་འདི་ཁོར་ཡུག་རེད། ཨོ། ད་འདི་ཅི་ལ་ལས་བྱེད་རྡ་རམ་ས་ལ་ལོ་ད་ལྟ་ལོ་20འགྲོ་གི་རེད། ད་ངས་འཛིན་གྲྭ་11པ་དང་ག་རེ་ཁྱེད་རང་ལ་འགྱུར་བ་ཞིག་འགྲོ་སོང་ཁྱེད་རང་ཕ་གི་འཆམ་འཆམ་འགྲོ་ཟེར་ན་ད་ག་སེ་ཁྱེད་རང་འགྲོ་གི་མི་འདུག་ཐ་མག་ནི་འཐེན་གི་མི་འདུག་ཨ་རག་འཐུང་གི་མི་འདུག་ག་རེ་རེད། ད་ག་རེ་འདི་ནི་ད་འདི་དཔེ་བཞག་ནས་ང་ཆ་ཚང་ཡག་པོ་ཡོད་ས་ལབ་གི་མི་འདུག་རེད་རེད། ཡིན་ན་ཡང་ཡག་ག་རིགས་དང་སྡུག་ག་རིགས་ལ་དབྱེ་བ་ཕྱེ་ཐུབ་ཀྱི་རེད་བ། ད་སོ་སོ་གི་སྐྱིད་པོ་སུ་ཡིན་མ་སུ་སོ་སོ་ལག་པ་ལ་རེད་མ་རེད། རེད། མི་གཞན་དག་གིས་སྐྱིད་པོ་སྤྲད་ཐུབ་ཀྱི་མ་རེད། མ་སྐྱིད་པོ་སྤྲད་ཐུབ་མ་རེད། ཕྱི་ལོགས་ནས་ཉོ་ཡ་ཡོད་མ་རེད་བ། རེད། དེ་ནང་སོ་སོ་གིས་བཟོ་དགོས་རེད་མ་གཏོགས། རེད། བྱས་ཙང་ད་དེ་ང་ཚོ་སྐལ་བ་བཟང་པོ་ཡིན། དེ་འདྲས་བཀའ་སློབ་ཡང་སེ་ཡང་སེ་དེ་འདྲས་ཕ་གི་ནས་ཉན་ཡ་དང་། ཨོ་རེད། ཨ་ནི་བསྒྱུར་ཡ་མི་ལ་ལབ་ཡ་ད་ནི་ཡོང་གི་འདུག་བ། ཨོ། ད་འདི་ང་ཚོ་ཚང་མས་ཀྱི་བསམ་བློ་བཏང་པ་ཡིན་ན་གསུང་ཆོས་གནང་དུས་ག་རེ་མི་གཅིག་ལ་གནང་གི་མ་རེད། ཆ་ཚང་གནང་གི་རེད། རེད། སོ་སོ་ལེན་ཡ་དེ་ག་འདྲས་ལེན་ཐུབ་ཀྱི་མ་རེད་པས། རེད། ད་འདི་ཡིན་པའི་ཆ་ནས་ད་གང་ལ་གང་འཚམ་ང་རྦད་དེ་མ་ལབ་གི་མ་རེད། ད་གང་ལྟར་ཨོ་ཟླ་བོ་རེད། ད་ང་རང་གི་བསམ་བློ་བཏང་ཡ་ཡིན་ན་ད་འདི་ནས་ཡིན་ན་འགྱུར་བ་ཞེ་པོ་འགྲོ་རེད། འགྱུར་བ་ཞེ་པོ་འགྲོ་རེད། ཚོར་བ་དང་སེམས་པ་སྐྱོ་ཤོས་རེད། སྔོན་མ་འཛིན་གྲྭ་11་12་སྐབས་སུ་འཁྲུག་པ་ཞེ་པོ་བརྒྱབ་པ་ད་འདི་ན། དེ་གང་ན་ཁོར་ཡུག་ནང་ལ་དེ་ནས་བསྡད་བསྡད་རོགས། རེད། ད་འདི་རྗེས་ལ་ཁོར་ཡུག་ནང་ལ་བསྡད་ཨ་ནི་ཕྲུ་གུ་དེ་ནས་ན་ད་ང་ཚོ་ཕ་གི་འདི་ནང་ལ་ང་ཚོ་ལུང་པ་ལབ་དགོས་ར། ད་ངའི་ཌིས་ཊིག་འདི་ད་ཚོད་ན་ཚ་བོ་ཅིག་རེད་ད། ཨ་ལེ། ཕ་གི་འདི། ཡུ་པི། ཡུ་པི་ནང་ནས་ང་ཚོ་ཕ་གི་ཌིས་ཊིག་མེན་པུ་རི་ནས་ད་མེན་པུ་རི་ཡེ་ཏ་ཏ་བ་འདི་དང་འདི་འདི་ནས་ཡོད་རེད། ད་ལམ་སང་རླུང་ཚ་བོ་ད་ཅིག་ཅིག་བྱས་ད་ནང་པ་ཡིན་ནང་པ་ཡིན་མིན་ཟེར་ད་ཟེར་ད་ཧ་གོ་མ་རེད་པ། ད་ཡིན་ན་ཡང་འདི་ནས་ཁོར་ཡུག་ནང་ལ་ད་སུ་ལ་ཡག་སྡུག་ལ་སུ་ལ་འཕྲད་ནས། ཨ་ལེ་ལེ་ལེ། ད་ཁྱེད་རང་གལ་སྲིད་མི་ཐ་མག་འཐེན་མཁན་དང་ཨ་རག་འཐེན་མཁན་དེ་ཡིན་ན་འདི་གི་གྲོགས་པོ་འགྲིག་ག་བྱས་ན་ག་རེ་བྱེད་དགོས་ཨེ་མི་ཆགས་འགྲོ། ཨ་ལེ་དུག་ག་ཆགས་འགྲོ་རང་བཞིན་རང་། ཨོ་རེད་རེད། རེད་མ་རེད། རེད་རེད། ད་འདི་བྱས་ཙང་ང་ཚོ་འདི་ནང་ལ་ལག་ལེན་སོ་བདུན་མ་ནང་ལ་གསུངས་འདུག་ད་ད་ནི་གཞི་རྟེན་ནང་ལ་ཡང་གསུངས་འདུག་ད་གྲོགས་ངན་ལ་ཡང་གྲོགས་བཟང་ལ་ཡང་གྲོགས་ངན་པ་གྲོགས་པོ་ངན་པ་སུ་ལ་ལབ་དགོས་རེད། བཟང་པོ་སུ་ལ་ལབ་དགོས་རེད། ད་ང་ཚོ་ག་པར་ཁྲིད་ན་ད་རང་ལས་ཡོང་གི་ར། རེད་མ་རེད། རེད་རེད། དཔེར་ན་འདི་ནང་ལ་ཤིང་སྡོང་འདི་ནང་ལ་ད་ར་བ་འདི་ནང་ལ་ཙན་དན་གྱི་ཤིང་གཅིག་ཡིན་པ་ཡིན་ན། ད་སྤྱིར་བཏང་གི་འདི་ཤིང་སྡོང་འདི་ལ་ཙན་དན་གྱི་དྲི་མ་དེ་ཁེལ་ཡོང་མ་རེད་པ། རེད་རེད། ཡིན་ན་ཁོ་རང་ཡང་དུ་དེ་སྦྱར་བསྡད་ན། ཁོ་རང་ལ་ཡང་ག་རེ་འདི་གོས་ཡོང་གི་རེད་པ། ཨོ་རེད། རེད་མ་རེད། རེད་རེད། དྲི་མ་འདི་གོས་ཡོང་གི་རེད། ཨོ་རེད་རེད། མ་རང་བཞིན་སྦྱར་ཡོང་རེད། རང་བཞིན་ཡོང་གི་རེད། དེ་ན་ཁོ་ཙན་དན་རེད་ཟེར་ན་མ་རེད། ཡིན་ན་ཁོ་རང་ག་རེ་དྲི་མ་འདི་ག་རེ་གཟུགས་སྐྱེན་འདི་དེ་རེད། དེ་གི་རེད། ཨོ་འདུག་བསམ་བློ་བཏང་ན། ཨ་ནི་ད་ལོ་མང་པོ་དེ་ཞུས་ནས་ད། ཨ་ནི་ད་གཞོན་སྐྱེས་ཚོ་ལ་བསླབ་བྱ་འདི་རང་རེད་ད། ད་ངས་བྱས་ན་འདི་རེད། ཨོ་ཡ། ད་གཞོན་སྐྱེས་ཚོ་མ་འོངས་པ་ཨ་ནི་པབ་ཇི་ཐོབ་མ་བསྡད་ར་རྩེད་མོ་དེ་ད་ད་ལྟ་སློབ་སྦྱོང་བྱེད་དུས་ཚོད་ལ་ཨ་ནི་སློབ་སྦྱོང་བྱེད། མ་རེད། དུས་ཚོད་བྱས་ན་ད་ཁོ་ན་ཕན་ཡ་ཅང་མི་འདུག་ཨོ་ཡ། ཁོ་ཁྱེད་རང་བསམ་བློ་བཏང་པ་ཡིན་ན། ཌེ་ཊ་འཕྲོ་བརླག་འགྲོ་གི་རེད། ཌེ་ཊ་ལབ་རེད། ཌེ་ཊ་འཕྲོ་བརླག་འགྲོ་ར་པེ་ས་མིག་འཕྲོ་བརླག་འགྲོ་གི་རེད། སློབ་གྲྭ་ལ་འགྲོ་ག་ན་གཉིད་ཤོར་གི་རེད། རེད་རེད། འགྲོ་ཐུབ་ཀྱི་མ་རེད། རེད་རེད། ཆད་པ་འགྲོ་གི་རེད། རེད་རེད། ཕན་ཐོགས་ཅང་མི་འདུག་ཨ་ནི་ཕ་གི་ཡར་ལངས་བྱས་ཡང་ད་རྒྱུ་ཆ་ལེན་འགྲོ་བྱས་བྷི་རེག་ཕ་སི་ཊི་ཡང་མ་རག་རེད་རེད། རེད་མ་རེད། སློབ་གྲྭ་ཡང་རག་གི་མ་རེད། ཁ་ལག་རག་གི་མ་རེད། རྒན་ལགས་ཀྱིས་ཚོགས་གཏམ་བཏང་གི་རེད། ཕོ་སོ་རྡོག་པོ་ཆགས་ཀྱི་འདི་འདྲའི་ཕོ་སོ་རྡོག་པོ་སུ་བཟོས་རེད། སོ་སོ་བཟོས་རེད། རེད་རེད། རེད་མ་རེད། ད་འདི་འདྲ་ཡིན་པའི་ཆ་ནས་འདི་འདྲ་རྩ་བ་ནས་མ་གནང་རོགས་གནང་། ཁྱེད་རང་མ་ཚད་སྡུག་ག་ཡོད་རེད་ལབ་ཀྱི་ཡོད་མ་རེད། རེད་རེད། ཡིན་ན་ཡང་ཁོ་རང་གི་ཚད་ཡོད། ཚད་འདྲ་བོ་ཞིག་བཞག་ལ་ད་ཡིན་ནས། ཚད་ལས་བརྒལ་ན་ཨ་ནི་ག་རེ་ཡིན་ན་ཡང་རེད། ང་ཚོ་ཁ་ལག་ཟ་དུས་སྐབས་སུ་ད་ལྟ་ང་ཁ་ལག་གི་ཚད་དེ་ཡོད་ར། ཨ་ནི་འདི་ཚད་གསུམ་བཞི་ཟིན་ན་ཟ་ན། རེད། དེ་མང་ཟ་ན་དེ་གནོད་ཀྱི་རེད། གནོད་ཀྱི་རེད། ཟ་ཤེས་ན་མེད། ཟ་ཤེས་ན་མེད་རེད། བྱས་ཙང་ཟ་ཤེས་ན་མེད་རེད། ཨོ་རེད། ད་མང་དྲགས་ན་དུག་ཆགས་འགྲོ། དུག་ཆགས་འགྲོ་ར། བྱས་ཙང་འདི་བསམ་ཨ་རག་དེ་འཐེན་ཤེས་ན་ཨ་ནི་མེད། མང་དྲགས་ན་འདི་ད་ག་ལབ་ཀྱི་མེད་ད། འདི་ལབ་ཀྱི་མེད་ད། འདི་ལབ་ཀྱི་མེད་ད། ཁྱེད་རང་གོ་བ་ལོག་པ་ལེན་ན་ཡང་ཁོ་རང་གི་འདི་ལབ་ཀྱི་འདུག་ན་འདི་ད་ག་རྩ་བ་ལ་ཐུག་ས་མ་རེད། འདི་སྡུག་ག་རེད། རེད་རེད། ད་ག་ནི་རེད་རེད། རེད་མ་རེད། ཨ་ནི་མ་ད། ཐོན་མ་ད་ད་ང་རང་ཁ་ཐུག་ཞུས་ན། ཨ་ནི་དེ་ད་ཞོགས་ཀས་གསུང་ཆོས་ཉན་གནང་ཉིན་མོ་ད་ཨ་ནི་ཞོགས་ཀས་ཆུ་ཚོད་ལངས་པ་རེད་གསུང་། ཨ་ལས་དེ་སྐུ་མདུན་གྱི་གསུང་ཆོས་མང་ཆེ་བ་ཕ་གི་དཔེར་ན་ས་ཆ་གཅིག་ལ་ཡིན་ན་བདུན་པ་བརྒྱད་པ་དེ་ནས་འགོ་ཚུགས་ར། འོ་རེད། བདུན་པ་བརྒྱད་པ། བདུན་པ་བརྒྱད་པ་འགོ་ཚུགས་བྱས་དེ་སྔོན་ལ་ཆུ་ཚོད་གཅིག་དཔེར་ན་ཕྱེད་ཀ་སྔོན་ལ་ཕར་འགྲོ་དགོས་ཡ་ཁེལ་གི་ར། ཨ་ལས་ལས། ད་ཡང་ཡར་མར་ཕེབས་དུས་སྐབས་སུ་སྔོན་ཕེབས་དུས་སྐབས་སུ་ཡང་དེ་སྔ་པོ་ཕེབས་ཡ་ན་ང་ཚོ་ཆུ་ཚོད་ཕྱེད་ཀ་སྔོན་ལ། ཨ་ལས་གཅིག་སྔོན་ལ་གྲ་སྒྲིག་བྱས་ད་ཁ་ལག་འདྲ་ཟ་བྱས། སྐུ་མདུན་སྐབས་རེ་སྐབས་རེ་སྔོན་ལ་ཕེབས་ཀྱི་ཡིན་གསུང་གི་འདུག་ད་སོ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 ་སྒེར་པ་ཡིན་སྒེར་པ་རེད་ཟེར་ནས་དེ་ནས་གྲ་སྒྲིག་བྱས་བསྡད་ན་ཡོང་གི་མ་རེད། ཡོང་མ་ལས་ཆགས་འགྲོ་ར། རེད་མ་རེད། རེད་རེད། སྔོན་ལ་གྲ་སྒྲིག་བྱས་དེ་ནས་ཅིག་བྱས་འདི་དེ་ནས་ཆད་དགོས་ར། ཨོ། མ་རེད་རེད། ཨ་ནི་མ་རེད། ག་པར་འགྲོ་ན་ཡང་སྤྱིར་བཏང་གི་འདི་སོ་སོ་གོམས་གཤིས་ལ་སྦྱར་དགོས། རེད། དཔེར་ན་སྦྱིན་བདག་འགྲོ་ཡ་ཡིན་ན། སྦྱིན་བདག་འགྲོ་ན་སྐར་མ་5་སྔོན་ལ་སླེབས་ན་ཡག་པོ་འདུག་རེད། རེད་མ་རེད། རེད་རེད། ད་གཞན་པ་ང་རང་བསམ་ཚུལ་ད་ག་ཐ་མའི་གཅིག་བཤད་དུས་ད། ཨ་ནི་མ་དེ་ཨ་ནི་གོང་ས་མཆོག་གིས་ཨ་ནི་གང་གསུང་ཁྱོད་ལ་གང་ལབ་ཀྱི་རེད་ད་བྱས་ན་ནམ་རྒྱུན་ནི། ད་ང་ལ་མང་པོ་མིང་བཏགས་ཀྱི་རེད་ད། གང་ལབ་ཀྱི་རེད་ད་འདི་གང་ལ་ང་འདི་འདྲའི་ད་ང་གོང་ས་མཆོག་མཉམ་པོ་འདི་ང་ཚོ་ད་ཤི་མ་མྱོང་ར་ད་ཤི་ར་ཐག་རིང་མོ་མ་ཤི་ད་ཁྱོད་ཚོ་ད་གོང་ས་མཆོག་མཉམ་པོ་ད་རྟག་པར་ཕེབས་དུས་གོ་ར། འདི་མང་པོ་ཡོད་རེད། གང་ལ་ཡོད་མང་ཆེ་དང་པོ་ག་རེ་གསུང་གི་རེད་ཟེར་ན། ཡ་ཡ་ཨ་ནི་གོང་ས་མཆོག་གིས་ག་རེ་གསུང་དགོས་མང་ཆེ་ཁྱོད་ལ་ད་ག་རེ་ལབ་ཀྱི་རེད་འོང་མང་ཆེ་འགྲོ་ཆེ། ད་སྤྱིར་བཏང་གི་དང་པོ་དང་པོ་ག་རེ་རེད། ད་ང་གཟུགས་པོ་ཆུང་ཆུང་རེད་བ། ཨོ། ཨ་རེ། ད་ང་ལ་སྐུ་མདུན་གྱིས་ཆུང་ཆུང་གསུང་གི་རེད། ཨ་ལེ་ཆུང་ཆུང་། ཆུང་ཆུང་ཡར་ཞུ་ཟེར་ནས་འདི་ནས་གསུང་གི་རེད། ཨ་ལེ་ལེ། ད་དེ་ཙ་ང་རིགས་རྒྱུད་དེ་ག་རེ་རེད། ཤཱཀྱ་རིགས་རེད་བ། ཤཱཀྱ་རིགས་ཨོ། ཤཱཀྱ་རིགས་ད་དེང་སང་ཡིན་ན་ད་ངོ་མ་འདི་རྗེས་ལ་སྐུ་མདུན་གྱིས་ད་ཤཱཀྱ་གསུང་གི་རེད། ཤཱཀྱ་ཡར་ཞུ་མར་ཞུ་འདི་ནས་གསུང་གི་རེད་བ། ཨོ། ད་འདི་ནས་རེད་ད། ད་གང་ལྟར་འདི་སྐུ་མདུན་གྱི་འདི་གསུང་སྟངས་འདི་ཡོད་ས་རེད་བ། ཨ་ལེ། ད་སེམས་ནང་ལ་ག་རེ་འདི་དྲན་པ་ཡིན་ན་ད་རང་གསུང་ཡ་ཡོད་ས་རེད། ད་འདི་མིང་གི་འབོད་སྟངས་འདི་འདྲས་ཟེར་རེད་མ་རེད་པས། ཁྱེད་ལ་ཆུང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 ་གསུང་གི་རེད་མང་ཆེ། ད་འདི་རེད། ང་གཟུགས་པོ་ཆུང་ཆུང་ཡིན་པས། ཨ་ལེ་ལེ། དང་པོ་དང་པོ་དེ་འདྲས་དེང་སང་ཕལ་ཆེར་དེང་སང་ཟ་ན་ངོ་མ་དེ་ནས་གསུང་གི་རེད། ད་ད་ན་ཤཱཀྱ་གསུང་ཡ་དང་དེ་ནས་དང་པོ་གསུང་གི་རེད། ལའང་། ད་དངོས་གནས་ང་ཁྱོད་བསོད་བདེ་ཆེན་པོ་ཞུ་མཐོང་གོ། ད་ང་ཚོ་འདྲ་བོ་ད་དངོས་གནས་ད་ང་ཚོ་ད་སློབ་སྦྱོང་ཤེས་ཀྱི་མེད་དེ། ད་ཡིན་ནས་ད་ཁྱོད་དངོས་གནས་དང་པོ་ཉིད་དེ་འདྲ་11་12་སྐོར་ཟེར་མ་ད་ཡར་རྒྱས་ཞུ་འགྲོ། ད་དེ་འདྲ་11་12་དེ་ལ་པར་འཁྲུག་པ་དེ་ངས་ད་དེ་འདྲ་བྱས། ད་དེ་བྱས་ལ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་སྲིང་རྒྱུ་འདྲ་བོ་བྱས། ཨ་ནི་བསམ་བློ་ཚང་མ་འགྱུར་བ་འགྲོ་ར། དཔེ་དེ་ང་སྡུག་ག་མ་རེད་ད། སྡུག་ག་ཟེར་ན་མ་རེད། སྡུག་ག་ད་ལབ་ཡོད་མེད། ད་ཆང་རག་འཐུང་རྙོག་དྲ་བཤད་མཁན་དེ་འདྲ་མེད་པ་བྱས། དེ་ནས་ག་རེ་རེད་ལབ་དགོས་རེད། གྲོགས་པོ་ག་འདྲས་འདྲ་བོ་འཕྲད་ཡོད་ན། རེད་མ་རེད། ཁོར་ཡུག་ག་འདྲས་ཡིན་ན། རེད་རེད། ཁོར་ཡུག་ག་རེད་བ། ད་ཕ་གི་དེ་ད་སློབ་ཕྲུག་ང་གཅིག་པོ་མ་ཡིན་པ་སློབ་ཕྲུག་གཞན་དག་ཡིན་ན་གྲོགས་པོ་གཞན་དག་ཡོད། དེ་ཕ་གི་འདུག་ན་སྐྱིད་པོ་ཡོད་རེད་འདྲ་བོ། ཁོ་གཅིག་གཅིག་བྱས་ན་ག་རེ་ཡོད་རེད། ཨ་ལེ་ལེ། མིག་ལབ་རྒྱུ། ང་དེ་འགྲོ་འགྲོ། ང་དེ་འགན་འཁྱེར་མཁན་འདྲ་བོ་རོ། འདི་ན། ཨ་ལེ་ལེ། ད་འདི་ནི་འདྲ་བོ་ཞིག་གི་ཡོད་ར། སྐྱིད་པོ་འདྲ་བོ། ཡང་འདི་སྐབས་སུ་བསམ་བློ་བཏང་ཡ་འདི་ནི་གསལ་དྲག་གསལ་དྲག་ཡོད་མ་རེད། འདི་འདྲ་ཅིག་ཡོད་མ་རེད། ག་ཡོད་མ་རེད། ང་ཚོ་ནང་མི་གི་ཡང་ན་རྒྱབ་སྐྱོར་ཡག་པོ་འདྲ་ཞིག་བྱས། མི་སུ་གཅིག་ལབ་འགྲོ་གི་མ་རེད་འདྲ་བོ་ཅིག་མིན་ཏེ། ད་ཡིན་འདི་འདྲ་བོ་ཡིན་ན་བསམ་བློ་ཡག་པོ་བཏང་པ་ཡིན་ན་འདི་ཡག་པོ་ཞིག་ཡོད་མ་རེད། འདི་ཕར་དོར་ཡག་གི་སྤང་ཡག་གི་རིགས་རེད་མ་གཏོགས། ད་ད་ན་ཡི་དུས་སུ་མི་ལ་ཡག་པོ་བྱས་ན་སྐད་ཆ་བཤད་ན་དེ་མིན་གི་ག་དུས་ན་སོང་གི་རེད་བ། ད་མི་ལ་བྱམས་པོ་བྱས་ན་སྐད་ཆ་བྱམས་དང་སྙིང་རྗེ་སེམས་པ་བཟང་པོ་ཟེར། སེམས་པ་བཟང་པོ་ཟེར་ན་གྲོགས་པོ་མང་པོ་རག་གི་རེད། ཁྱེད་ཚོས་རླུང་ལངས་བསྡད་ན་རྒྱག་རེས་རྒྱག་བསྡད་ན་ཐག་རིང་པོ་བཞག་གི་རེད། ཐག་རིང་པོ་བཞག་ན་མི་གཅིག་པོ་ལྷག་གི་རེད། གཅིག་པོ་ལྷག་ན་ཡང་ཉོབ་གི་རེད། རེད་མ་རེད། ལོན་ལི་ནེ་སི་ལབ་ཀྱི་འདུག་ཨ་ནི་གཅིག་པོ་ལྷག་བསྡད་ན་སེམས་ཁྲལ་བསམ་བློ་འདྲ་མིན་ལ་འཁོར། དེང་སང་འཛམ་བུ་གླིང་ལ་གཞོན་སྐྱེས་ནང་ལ་ད་ག་རེ་རང་ཤི་རྒྱག་ཡ་ཡིན་ཏེ། མ་ཐག་ཆོད་ག་རེ་རེད། ག་རེ་རེད། རང་ཤི་རྒྱག་ལོ་ཆེན་པོ་དེ་ནས་རྒྱག་གི་མ་རེད། ད་ལོ་80 70གི་ཧ་ལམ་རང་ཤི་རྒྱག་མ་རེད། བརྒྱ་ཆ་1 2ཡིན་ས་རེད། དེ་གཞོན་སྐྱེས་ཚོ་མང་ཆེ་རང་ཤི་རྒྱག་དེ། དེ་ག་རེ་རེད། སི་ཊེ་རེ་སི་གི་རེད། སི་ཊེ་རེ་སི་ནི་ག་རེ་ཆེན་ལབ་དགོས་རེད། ལས་ཀ་མ་རག་ཡ། ཕེལ་ལ་ཡ། གཅིག་གཅིག་གཅིག་ཨ་ནི་འདི་ག་རེ་རེད་ཟེར་ན་སོ་སོ་གི་སེམས་འདི་ཏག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 ་འདི་བཏགས་མ་ཐུབ་ཡ། རྐྱེན་ཆུང་ཆུང་གི་ངའི་གྲོགས་པོ་གི་གཉིས་གསུམ་ཞིག་འདི་ནས་བྱུང་སོང་། རང་སེམས་འདྲ་ཞིག་རྒྱབ་གི་ད་ག་ད་ག་རེ་ལབ་ཀམ་པ་ནི་ལས་ཀ་བྱེད་གི་ཨ་ནི་ཕྱོགས་མི་གཅིག་གི་ཕ་གཅིག་ལ་ཨ་ནི་སོ་སོ་གི་འདི་རིན་ཐང་འདི་མ་བརྩིས་བྱས། ཆུང་ཆུང་གི་དོན་དག་བྱས་འདི་འདྲ་བྱེད་ཀྱི་འདུག་ད་འདི་ཚོ་ཁོ་ཚོ་ནང་ཆོས་མ་ཉན་བཏང་ཡིན། ནང་ཆོས་ངེས་པར་དུ་ནང་ཆོས་ལྟ་དགོས་མ་རེད་འདི་བྱས། ཨ་ནི་སོ། ད་སེམས་པ་བཟང་པོ་ད་སོ་སོ་གི་སེམས་འདི་ག་འདྲས་ཡོད་མེད་ནང་ཆོས་ཐུག་གི་མེད། ནང་ཆོས་ཀྱི་ངོ་ལ་ཡང་འདི་ཡོད་རེད་བ། ཨོ་རེད། རེད་མ་རེད། བྱམས་པ་བྱས་ན་ག་འདྲས་རེད། གྲོགས་པོ་ཡག་པོ་སྒྲིག་ན་ག་འདྲས་རེད། འདི་ཆོས་སྐད་ཆ་རེད་མ་རེད། འདི་ཁོ་རང་གི་སྤྱིར་བཏང་གི་ང་ཚོ་བསམ་བློ་བཏང་སྟངས་ཡོད་རེད། རེད་མ་རེད། རེད་རེད། ད་ཁོང་ཁྲོ་ལངས་ན་ཡག་པོ་འདུག་ཨེ་སྡུག་ག་འདུག་ཨེ་འདི་ནང་ཆོས་ལ་འབྲེལ་བ་ཅི་མི་འདུག་ཨོ་རེད། རེད་མ་རེད། རེད་རེད། ཁོང་ཁྲོ་ཟ་ཡ་ནང་ཆོས་འབྲེལ་བ་ཡོད་མ་རེད། འདི་ཡོད་མ་རེད་བ། ཨོ་རེད། ད་ཁོང་ཁྲོ་ཟ་ན་ག་རེ་ཕན་ག་རེ་གནོད་ཀྱི་རེད་ཟེར་ན་ཁྲག་ཤེད་འཕར་ཡོང་གི་རེད། རེད་རེད། ད་རེད། ཁྲག་ཤེད་འཕར་ཡོང་ན་ཨ་ནི་སྨན་ཟ་དགོས་རེད། ཨོ་རེད། སྨན་ཟ་ན་པེ་ས་འཕྲོ་བརླག་གཏོང་དགོས་རེད། རེད་མ་རེད། རེད་རེད། ད་འདི་ཆོས་སྐད་ཆ་ཁེལ་ཡོད་མ་རེད་བ། ཨོ་རེད། ཆོས་མ་དར་སྔོན་ལ་ཡང་ཁོང་ཁྲོ་ཡོད་རེད་བ། ཡོད་རེད། ཆོས་མ་དར་སྔོན་ལ་ཁོང་ཁྲོ་ཡོད་རེད། ར། རེད་རེད། ཞི་བདེ་ཡོད་ར་སྔོན་ལ། ཡོད། ད་ཡིན་ན་ཡང་ཆོས་ལ་ག་རེ་རེད་ཟེར་ན་འདྲེ་སྲིན་དེ་ག་འདྲས་སེ་ཡོང་། ག་འདྲས་ག་འདྲས་སེ་ང་ཚོ་ཁོང་ཁྲོ་དེ་ག་འདྲས་སེ་ང་ཚོ་ཉེས་དམིགས་འདྲ་བོ་ད་ཁོང་ཁྲོ་སྡུག་ཅག་ག་འདྲས་རེད་འདི་ང་ཚོ་ངོས་འཛིན་བྱེད་དགོས། ག་འདྲས་སེ་སྤང་ཐུབ་དགོས་རེད། འདི་འདི་ག་གི་བསླབ་བྱ་འདྲ་ཞིག་དེ་ནས་མི་འདོད། ཨོ་འདི་རེད། ཁོ་རང་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་གཞི་ནས་ཁོང་ཁྲོ་བྱུང་རེད་ཟེར་ན་ལབ་ཡ་མ་རེད། རེད་རེད། མ་རེད། དེ་ཁོང་ཁྲོ་གཉེན་ནས་ཡོད་ར། སངས་རྒྱས་བཅོམ་ལྡན་འདས་མ་བྱུང་སྔོན་ནས་མི་ཚང་མ་ཁོང་ཁྲོ་ཡོད་ར། སི་ཊེ་རེ་སི་ཆེ་རྗེས་ན་ད་མི་ལ་ད་མི་འདུག་ང་དེ་ཐབས་ཤེས་ཡོད་མ་རེད། ད་ང་དེ་བྱས་ཙང་ད་ང་དེ་རང་ཤི་རྒྱག་ཡ་ནི་ཨ་རག་འཐུང་གིན་ཅིག་ཅིག་བྱས་ནི་སོ་སོའི་ལའིབ་དེ་འཕྲོ་བརླག་རེད་བ། རེད་མ་རེད། རེད་རེད། ད་ང་ཚོ་མང་ཆེ་བ་ག་རེ་ལབ་དགོས་རེད། ད་ནང་མང་སུ་ལ་ལབ་ཡ་དེ་ང་ཚོ་བོད་པ་དང་འདི་ག་རེ་རེད་བསམ་ནང་པ་རེད་བ། རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ར་བོ་ཆགས་འདུག་ད་དེ་ལས་ལྷག་ག་བླ་མ་ལབ་ན་འགྲིག་གི་རེད། ཊི་ཅར་ལབ་ན་འགྲིག་གི་རེད། སོ་སོ་གི་ད་རྒན་པ་གི་གྲས་ནས་ཡང་ནི་འདི་ནས་ལབ་ན་འགྲིག་གི་རེད། དེ་མ་གཏོགས་ཡོད་མ་རེད་བ། གལ་སྲིད་བསམ་བློ་ད་ལྟ་ང་ཚོ་བསམ་བློ་མ་བཏང་པ་ཡིན་ན་རྗེས་ལ་ག་རེ་ལྟ་ཡ་རེད། རེད་མ་རེད། རེད། ད་དེ་སོ་སོ་གི་ལའིབ་དེ་མི་ཅིག་འཕྲོ་བརླག་བཏང་ག་ཡིན་ན་ལཱསི་ཊི་ལཱསི་ཊི་ལ་ག་རེ་ལས་པད་དེ་བོད་པ་གི་རེད་བ། རྒན་གོག་ཆགས་དུས་སྐབས་སུ་ད་ག་རེ་ལབ་དགོས་རེད། སོ་སོ་གང་དག་མིན་མ་སྦྱངས་ན་ཡག་པོ་མ་བྱས་ན་ད་ལོ་ཆེན་པོ་ཡར་ཡར་སླེབས་དུས་སྐབས་སུ་དཔེ་ཁག་པོ་རེད་ད། རེད་མ་རེད། ད་དེ་བྱས་ན་ངས་ང་རང་གི་བསམ་འཆར་འདི་ཡིན། ད་འདི་འདི་འགྱུར་བ་བཏང་ཡག་རེད། འདི་ཡག་པོ་ཆགས་ན། སྡུག་པ་ཆགས་ན་སོ་སོ་གི་སེམས་ལ་རག་ལས་ཡོད། རེད་མ་རེད། རེད་རེད། མི་གཞན་དག་གི་ཕྱི་ལོགས་ཀྱི་དེ་ཁྱེད་རང་འདི་ཁེ་ཁེ་ཆེ་ཕྱི་ལོགས་ཀྱི་རྐྱེན་ཏོག་ཙམ་ཡོད་ས་རེད། གནས་སྐབས་གནས་སྐབས་ཀྱི་རྐྱེན་འཕྲད། ཡིན་ན་རྒྱུན་རིང་པོ་ག་དུས་ཡིན་ན་ཡང་ག་རེ་ཡོད་རེད། ང་ཚོ་སེམས་འདི་སོ་སོའི་ཡམ་དུ་ཡོད་རེད་བ། རེད་མ་རེད། རེད། རེད་མ་རེད། གྲོགས་པོ་ཡིན་ན་ག་རེ་ཟ་ཁོང་ཁྲོ་ཡིན་ན་འདི་ནང་ལ་བསྡད་བསྡད་ཀྱི་རེད། མི་ཕྱི་ལོགས་ལ་ཁོང་ཁྲོ་ལངས་ཡ་དེ་མེད་བ། མེད་མེད། བ་ཇར་ནས་ཡང་མེད་བ། རྗེས་བག་ཆགས་ཉོས་ཡོད་མ་རེད། ཁོང་ཁྲོ་སོ་སོ་རང་། དེ་རིང་ང་ཁོང་ཁྲོ་ཞེ་པོ་ཅིག་ཕ་གི་ཉོ་དགོས་འདུག་ང་དེ་རིང་ང་ཞི་བདེ་འདི་ཉོ་དགོས་འདུག་དེ་འདྲ་ཡིན་ན་ཡང་ག་འདྲ་ཟེར་རེད། ད་འདི་སོ་སོ་གི་སེམས་ཡག་སྡུག་སྐྱིད་པོ་བྱུང་ན་སེམས་ནི་རེད། ག་ནས་སྡུག་ག་བྱུང་བ་ན་སེམས་ནི་རག་ལས་རེད། འདི་བཅོས་ཐབས་ཡོད། བཅོས་ཐབས་ཡོད། ང་ཚོ་ར་འདི་བཅོས་ཐབས་ཡོད། ང་ཚོ་བཅོས་ཐུབ་ཀྱི་རེད། མ་རེད་པས། རེད་རེད། ཨ་ནི། ད་ལགས་སོ། ད་མང་མེད་བྱས་ད་མ་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ། ད་མཇལ་བ་དེ་སྐལ་བ་བཟང་པོ་བྱུང་། དངོས་གནས་མ་འོངས་པ་ད་དྷ་རམ་ས་ལར་ཐུག་པར་ཤོག་ཡ་ཡ། ཐུགས་རྗེ་ཆེ།